དེ་ནས་ནུབ་ཕྱོགས་རྒྱལ་ཁབ་ཁག་གི་རླུང་འཕྲིན་ལས་ཁུངས་ཁང་ཁ་ཤས་སུ་སྐད་ཡིག་སྣ་མང་གི་རླུང་འཕྲིན་ལེ་ཚན་ཐུང་ཐུང་ཡོད་ས་ཧ་ཅང་མང་པོ་ཡོད་པ་རེད་ལ། དེ་སྔོན་ཁེ་ན་ཌ་དང་ཡང་ན་ཨ་མི་རི་ཀ་གི་སན་ཧྥི་རན་སིས་ཀོ་སོགས་ཀྱི་རླུང་འཕྲིན་ཁང་ཁག་ཏུ་ཡིན་ན་ཡང་བོད་སྐད་ལས་རིམ་ཐུང་གྲས་རེ་ཡོད་པ་མཐོང་ཐོས་བྱུང་གི་ཡོད། དེ་བཞིན་ཨོ་སི་ཁྲེ་ལི་ཡ་གི་ནང་གི་སྐད་ཡིག་དང་རིག་གཞུང་སྣ་མང་གི་རླུང་འཕྲིན་ཁང་SBS་གི་ནང་དུ་ཡང་བོད་སྐད་རླུང་འཕྲིན་ཡོད་པ་ལས། ཐོག་མར་ང་ཚོས་SBS་བོད་སྐད་རླུང་འཕྲིན་གྱི་དྲ་ཚིགས་ལ་མཉམ་དུ་ལྟ། SBS Tibetan་ཞེས་Google འཚོལ་ཞིབ་དྲ་ཚིགས་ནང་བཙལ་ཚེ་བོད་སྐད་ཀྱི་དྲ་ངོས་འབྲེལ་ཐག་མཐོང་ཐུབ་པ་ལྟར། དྲ་ཚིགས་འདིར་ཨོ་སི་ཁྲེ་ལི་ཡ་གི་ཁྲིམས་སྲོལ་དང་སྐྱབས་བཅོལ་བའི་ཐོབ་ཐང་། བོད་མི་སྐྱབས་བཅོལ་བའི་འཚོ་གནས་ལ་སོགས་རླུང་འཕྲིན་གྱི་རྣམ་པས་ངོ་སྤྲོད་བྱས་ཡོད་པའི་གནས་ཚུལ་མང་པོ་ཞིག་ལ་ལྟ་ཉན་བྱ་ཐུབ་ཀྱི་འདུག། SBS་བོད་སྐད་སྡེ་ཚན་གསན་མཁན་ཡོངས་ལ་སྐུ་ཁམས་བཟང་། གཟའ་འཁོར་འདིའི་ལེ་ཚན་ནང་། ཕྲུ་གུའི་དྲ་སྦྲེལ་གྱི་བདེ་སྲུང་སྐོར་འགྲེལ་བརྗོད་ཞུ་གི་ཡིན། SBS་བོད་སྐད་རླུང་འཕྲིན་དེ་ད་ལྟ་འཛམ་གླིང་གི་དྲ་ལམ་རྒྱང་སྲིང་Podcast་སྐད་གྲགས་ཆེ་ཁག་གི་ནང་དུ་ཉན་ཐུབ་ཀྱི་ཡོད་པ་གི་ཐབས་ལམ་ཁག་ཅིག་ངོ་སྤྲོད་བྱ་རྒྱུ་ཡིན། རྒྱལ་སྤྱིའི་ནང་རྒྱུགས་ཆེ་བའི་གླུ་གཞས་དང་དྲ་ལམ་རྒྱང་སྲིང་ཉན་ས་Spotify་དང་ཀུ་ཤུའི་Podcast། དེ་ནས་iHeartRadio། Castbox་སོགས་ཀྱི་ནང་དུ་SBS Tibetan་ཞེས་བྲིས་ཏེ་ཁྱོད་ཀྱི་ཁ་པར་ནང་ཕབ་ལེན་བྱས་ཏེ་ཉན་ཐུབ་ཀྱི་འདུག། You're with SBS Radio. Find more great stories in your language at sbs.com.au. ཨོ་སི་ཀྲི་ལི་ཡའི་རྒྱལ་ཡོངས་ངལ་རྩོལ་སྐྱིད་སྡུག་གིས་བཏོན་པའི་སྙན་ཐོ་ལ་གཞིགས་ན། ད་ལྟ་SBS་བོད་སྐད་རླུང་འཕྲིན་རྒྱང་སྲིང་བྱེད་མཁན་ནི་པད་མ་སྒྲོལ་དཀར་ལགས་རེད་འདུག། པད་མ་སྒྲོལ་དཀར་ལགས་ཀྱིས་SBS་བོད་སྐད་རླུང་འཕྲིན་སྡེ་ཚན་དེའི་འགོ་འཛུགས་སྟངས་དང་དེས་བོད་པ་ཚོ་ལ་གལ་གནད་ཆེན་པོ་ཆགས་ཡོད་པ་གི་སྐོར་ལ་དྲ་སྣང་གི་བོད་དུ་ངོ་སྤྲོད་འདི་འདྲ་ཞིག་གནང་སོང་། ཨོ་སི་ཀྲི་ལི་ཡའི་ནང་ལོགས་ལ་ཅིག་ལོ་ལྔ་ལྔ་ནང་ལོགས་ལ་མི་འབོར་ཞིབ་བཤེར་བྱེད་ཀྱི་ཡོད་རེད། ཨ་ནི་ད་ལྟ་ཉེ་ཆར་2016ལོ་གི་ནི་མི་འབོར་ཞིབ་བཤེར་དེའི་སྐབས་སུ་ཨོ་སི་ཀྲི་ལི་ཡ་ལ་ཅིག་བོད་པ་སྐྱབས་བཅོལ་བ་མང་པོ་ཅིག་གསར་པ་སླེབས་ཡོད་བྱས། འདིའི་ནང་ནས་ད་སྐྱབས་བཅོལ་བ་ད་དཔེ་མང་པོ་ཅིག་ལ་ཅིག་དབྱིན་སྐད་ཀྱི་གནས་ཚད་འདང་ངེས་མེད་པའི་རྐྱེན་གྱིས་ད་ཨོ་སི་ཀྲི་ལི་ཡ་ལུང་པ་གསར་པ་དེ་ལ་གཞིས་ཆགས་དགོས་ཡོད་དུས། ད་ལུང་པ་དེ་གི་ཁྲིམས་རེད། ཨ་ནི་སྒྲིག་གཞི་རེད། ཅིག་འགྲོ་སྟངས་འགྲོ་ལུགས་དེ་ཚོ་ཡག་པོ་ཅིག་ད་མགོ་ཚོས་ཡ་དེ་འདྲའི་ཆེད་དུ་ཨ་ནི་ད་ལྟ་SBS་བོད་སྐད་སྡེ་ཚན་དེ་ཨ་ནི་འགོ་བཙུགས་པ་ཅིག་རེད། དམིགས་བསལ་ད་ལྟ་ཨོ་སི་ཀྲི་ལི་ཡ་གཞུང་རང་གི་མ་དངུལ་གནང་ནས་ད་རླུང་འཕྲིན་དེ་བཙུགས་ཡོད་དུས་ཙམ་པ་ཁོ་རང་ཚོ་ལ་རང་བཞིན་གྱིས་ད་སེམས་པ་ནང་ཨོ་ད་ང་ཚོ་བོད་སྐད་ལ་ཅིག་མཐོང་སྤྲད་འདུག་དེ་འདྲའི་བསམ་ཡ་གི་ཅིག་ཆགས་བསྡད་ཡོད་བསམ་གྱི་འདུག། ཨ་ནི་ད་ད་ལྟ་ཨོ་སི་ཀྲི་ལི་ཡ་རང་ལ་སྐྱེ་བའི་ད་སྤུ་གུ་ཆུང་ཆུང་དེ་ཚོ་ལ་མཚོན་ན་ཡིན་ནའི་རང་བཞིན་གྱིས་ཅིག་བོད་ཡིག་དང་ཨ་ནི་བོད་སྐད་རྒྱག་སྟངས་དེ་འདྲའི་སྦྱང་ཡ་གི་དབྱིངས་རེད། ཨ་ནི་འདོད་པ་རེད། ཨ་ནི་སེམས་ཤུགས་དེ་འདྲའི་སྐྱེ་ཐུབ་ཡ་གི་བྱུང་ཡ་ལ་ཨ་ནི་ཕན་ཐོགས་ཀྱི་རེད་བསམ་གྱི་འདུག། ཡང་པད་མ་སྒྲོལ་དཀར་ལགས་ཀྱིས་དྲ་ལམ་རྒྱང་སྲིང་དེ་དར་སྲོལ་ཆེན་པོ་ཆགས་ཡོད་པས་SBS་ཡི་སྐད་ཡིག་གསར་བ་ཁག་དྲ་ལམ་རྒྱང་སྲིང་བྱེད་པ་ལ་ཁེ་ཕན་ཅི་ཡོད་ཀྱི་སྐོར་ངོ་སྤྲོད་འདི་འདྲ་ཞིག་གནང་སོང་། ད་ང་ཚོ་ད་ལྟ་སྐད་ཡིག་གསར་བ་ཡོད་རྒྱུ་ཚང་མ་ད་ཅིག་ང་ཚོ་སྲོལ་རྒྱུན་ནང་བཞིན་གྱི་རླུང་འཕྲིན་ཐད་གཏོང་བྱེད་ཡ་དེ་འདྲས་ཡོད་མ་རེད། ཚང་མ་ད་དྲ་ལམ་བརྒྱུད་ནས་ཉན་ཡ་རྐྱང་རྐྱང་རེད། ཨ་ནི་དེ་ཡིན་དུས་ཙམ་པ་ད་དེ་ལ་ཁེ་ཕན་མང་པོ་ཅིག་ཡོད་རེད། ད་དཔེ་ཆ་བཞག་ན་དམིགས་བསལ་གྱི་ད་ཨོ་སི་ཀྲི་ལི་ཡ་ལ་ང་ཚོ་མཚོན་ན་ཅིག་མི་ཚང་མ་བྲེལ་བ་ཚ་བོ་རེད། ཅིག་ལས་ཀ་འགྲོ་དགོས་ཡོད་རེད། ཨ་ནི་ལས་ཀ་འགྲོ་དུས་ཙམ་པ་ཡང་ཅིག་ཐག་རིང་པོ་དེ་འདྲས་འགྲོ་གི་ཡོད་རེད། ཡང་མ་འགྲིམ་འགྲུལ་ད་ཨོ་སི་ད་བྱེད་དགོས་ཁེལ་གོ་རེད། དེ་འདྲས་ཡིན་དུས་དེ་དུས་ཙམ་པ་ད་ཉན་ཐུབ་ཡ་བྱས། ཨ་ནི་དམིགས་བསལ་གྱི་སོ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 འི་དུས་ཚོད་ག་དུས་ཁོམ་མ་ཁོམ་ནས་ཉན་ཡ་བྱས། ཡང་སོ་སོ་ཅིག་དེ་འདྲའི་ཕབ་ལེན་བྱས་ནས་བཞག་བཞག་ན་ཨ་ནི་ཡང་རྗེས་མ་སོ་སོ་ཁ་པར་ནང་ལོགས་ལ་ཅིག་དྲ་ལམ་མེད་ནས་ཡང་ཉན་ཐུབ་ཡ་དེ་འདྲའི་གི་ཅིག་ཁེ་ཕན་མང་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་བྱས་ཙང་ཨ་ནི་དངོས་གནས་ད་ད་ལྟ་དྲ་ལམ་བརྒྱུད་ནས་ད་རླུང་འཕྲིན་ཉན་ཡ་དེ་ངས་དངོས་གནས་ད་གལ་ཆེན་པོ་ཅིག་མཐོང་གི་འདུག། ཨ་ནི་ད་འདི་རྗེས་མ་མ་འོངས་པ་ཅིག་ད་ག་རང་ད་དར་སྲོལ་བྱུང་ཡ་དེ་འདྲ་ཅིག་རེད་བསམ། པད་མ་སྒྲོལ་དཀར་ལགས་ཀྱིས་SBS་བོད་སྐད་རླུང་འཕྲིན་ལ་གནས་ཚུལ་སྤེལ་བར་གཟའ་འཁོར་རེའི་ནང་ཉི་མ་གཉིས་ལ་ལས་ཀ་བྱེད་བཞིན་པ་རེད་འདུག།